རྣམ་པ་ཚོ་སྐུ་ཁམས་བཟང་། ང་བསོད་ནམས་དབྱངས་འཛོམས་ཡིན། འདི་ནི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དཔེ་ཀློག་ལེ་ཚན་ཡིན། ཐེངས་འདིའི་དཔེ་ཀློག་ལེ་ཚན་ནང་ཀེའུ་ཚང་སྤྲུལ་སྐུ་འཇམ་དཔལ་ཡེ་ཤེས་ཀྱིས་བརྩམས་པའི་མ་བལྟས་ཀུན་གྱིས་མཐོང་བ་སྐྱིད་སྡུག་གི་མྱོང་བྱ་ཞེས་པའི་དཔེ་དེབ་སྐོར་ལ་གླེང་སློང་ཞུ་རྒྱུ་ཡིན། དེ་རིང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལས་རིམ་ཐོག་ལ་ང་ཚོའི་ལས་རོགས་རྒྱལ་མཚན་ཚེ་རིང་ལགས་མཉམ་ཞུགས་གནང་གི་ཡོད། རྒྱལ་མཚན་ལགས་ང་ཚོའི་ལས་རིམ་ནང་ཕེབས་པར་དགའ་བསུ་ཞུ་གི་ཡིན། རྒྱལ་མཚན་ལགས་ཐོག་མ་དེ་ད་ཀེའུ་ཚང་རིན་པོ་ཆེ་གི་མཛད་རྣམ་ལོ་རྒྱུས་དེབ་འདི་ཡིན་ན་ཅིག་གི་བོད་ཀྱི་དེང་རབས་ལོ་རྒྱུས་ནང་ལ་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད། རེད། བོད་ཀྱི་བླ་མ་ཅིག་གི་དཀའ་སྡུག་དང་མི་ཚེ་སྐྱིད་སྡུག་སྐོར་ཆགས་ཀྱི་ཡོད་རེད། ཐོག་མ་དེ་ཀེའུ་ཚང་རིན་པོ་ཆེ་གི་སྐུ་ཚེ་ལོ་རྒྱུས་སྙིང་བསྡུས་ཅིག་གསུང་རོགས་གནང་དང་། ལགས་སེ། ད་ངས་ད་རེས་འདི་དེབ་འདི་ང་རང་ཚོའི་དཔེ་དེབ་ཀྱི་ལས་རིམ་འདི་ནང་ལ་དེབ་འདི་གདམ་དགོས་རྒྱུ་མཚན་དེ་ག་རེ་ཡིན་ཟེར་ལབ་ཡོད་ན། ད་ང་ཚོ་བོད་ཀྱི་བླ་མ་དགུང་ལོ་ཆུང་ཆུང་ལོ་16་བྱས་པ་ཅིག་ལ་ཡ་ཨ་ནི་རྒྱ་མིས་ཨ་ནི་ཅིག་ད་མི་ལོ་20་ཐམ་པ་ཙམ་ཅིག་གི་བཙོན་ཁང་གི་བཅུག་ཡག་གི་ཁྲིམས་ཆད་བཏང་རྗེས་ཨ་ནི་དེ་འདྲ་བྱས་བཙོན་འཇུག་བྱས་ས་འདི་དུས་ཙམ་པ་སྤུ་གུ་ལོ་16་བྱས་པ་ཅིག་གིས་ཨ་ནི་ནག་ཉེས་ག་རེ་བསགས་ཡིན་ན་ཟེར་དེ་ཅིག་དོ་སྣང་ཆེན་པོ་ཞིག་བྱེད་པ་ཁྱེར་བ། བྱས་ཙང་ངས་དེབ་ད་གཙོ་ཅིག་བ་དེ་ཡིན། ད་ཁོང་ཀེའུ་ཚང་རིན་པོ་ཆེ་གི་ད་ལོ་རྒྱུས་དེ་ཞུས་པ་ཡིན་ན་ཀེའུ་ཚང་རིན་པོ་ཆེ་ད་འཇམ་དཔལ་ཡེ་ཤེས་མཆོག་ད་ལྟ་འཁྲུངས་ཡུལ་དེ་ང་ཚོ་ཅིག་བོད་ཀྱི་ད་ལྟ་རྒྱལ་ས་ལྷ་ས་ནས་ཕར་ད་ཅིག་གི་ད་དེ་ཤ་བྱས་པ་ད་ཀི་ལོ་མི་ཊར་ད་10་15་ཅིག་འདི་འདྲ་ཅིག་ད་ས་ལ་ཡ་ཕར་ཕྱིན་པའི་ཅིག་ལྷོ་ཁ་ས་ཅིག་ལྷོ་ཁའི་གི་ད་ལྟ་ས་ཆ་འོན་ས་དེ་ནང་ལ་འཁྲུངས་གནང་ཤག་ཨ་ནི་ཁོ་རང་གི་ད་འཁྲུངས་ས་དེ་འོན་ས་ཡིན་ས་ཆ་ད་གང་ཅི་ང་ཚོ་བོད་ཀྱི་ད་ཞིང་འབྲོག་གི་ས་ཆ་བྱས་ད་ཅིག་ཡུལ་ལྗོངས་དེ་ཚོ་དཔེ་ལྟ་ན་སྡུག་པ། ཨ་ནི་ཅིག་ཡུལ་མི་དེ་ཚོ་ཡ་ཅིག་ཆོས་ལ་བརྩོན་པ། ཨ་ནི་ཅིག་ལུང་པ་དེ་གི་ཅིག་མི་དེ་ཚོ་ཅིག་ལག་ཤེས་ལ་མཁས་པ། ད་གང་ཅི་ང་རང་ཚོ་ཡང་ཅིག་བོད་ལུང་པ་སོ་སོ་སོ་ཡ་ཅིག་ཁྱད་ཆོས་རེ་ཡོད་རེད་བ། བྱས་ཙང་ལྷོ་ཁ་དེ་ཡང་ཅིག་ལག་ཤེས་ད་འདི་ཅིག་མཐུན་རྐྱེན་ད་ཅིག་ད་ལྷོ་ཁའི་སྣམ་བུ་དེ་སྐད་གྲགས་ཆེན་པོ་ཡོད་མ་རེད། ལྷོ་ཁའི་སྣམ་བུ་ཞིག་ད་དེ་ཚོ་སྐད་གྲགས་ཆེན་ད་གང་ཅི་འདྲ་ཅིག་རེད་ཤག་དེ་འདྲ་ཅིག་ལ་ཡ་ཁོ་རང་འཁྲུངས་ཡོད་རེད། ད་ཁོ་རང་གི་འདི་ཡབ་ཀྱི་མཚན་ལ་ཡ་ག་རེ་ཞུ་བ་རེད་ཟེར་ན་ད་ཐུབ་བསྟན་མེ་འབར་ལགས་བྱས། ཨ་ནི་ཡུམ་གྱི་མཚན་ལ་ཡ་ཨ་ནི་དཀོན་མཆོག་སྒྲོལ་མ་ལགས་ཞུ་གི་འདུག་ད་ཁོ་རང་གཉིས་ལ་ཡ་ཅིག་ཨ་བ་ད་མང་པོ་ཞེ་པོ་བྱུང་ཤག་ཡིན་ནའི་བྱུང་ཤག་དེ་ལས་ད་ཅིག་རིན་པོ་ཆེ་དབུས་པའི་ད་གང་ཅི་ཨ་བ་བདུན་ཙམ་ཅིག་མ་ཕྱིན་ཅིག་བཞུགས་མི་འདུག་བ། འདི་འདྲ་ཟེར་ཤག་ལགས། རིན་པོ་ཆེ་སྐུ་ན་ཆུང་དུས་ཀྱི་མི་ཚེ་ག་འདྲས་བྱུང་འདུག་ད་རིན་པོ་ཆེ་སྐུ་ན་ཆུང་དུས་ཙམ་པ་མི་ཚེ་ད་འདི་འདྲ་ཞིག་ན་ཁོ་རང་གི་རིན་པོ་ཆེ་གི་ཕྱག་དེབ་ནང་ལ་ཡ་ལྟ་དུས་ཙམ་པ་ཡ་ད་དགུང་ལོ་2་ནས་ད་འདི་བྱས་བྱས་ག་རེ་ཟ། ཀེའུ་ཚང་རིན་པོ་ཆེ་སྐུ་གོང་མ་ད་ང་ཚོ་སྐུ་ཕྲེང་བཞི་པ་དེ་བཞུགས་པ་ར། འདིའི་གི་དབང་འདིའི་གི་ཡང་སྲིད་ལ་ཡ་ངོས་འཛིན་ཞུས་ནས་ཨ་ནི་ལོ་2་ལ་ངོས་འཛིན་ཆེན་པོ་ཞུ་བ་ཡ་ཨ་ནི་ད་སེ་ར་ཡ་སློབ་སྦྱོང་ད་ལོ་15་ཙམ་གནང་འདུག་ཨ། དེ་ནས་ད་བོད་ལ་ཡ་དུས་འགྱུར་ཆེན་པོ་ཞེ་པོ་བྱུང་རྗེས་ཨ་ནི་ད་རྒྱ་མིའི་གི་བཙོན་ཁང་ལ་ཡ་ཚུད། ལོ་15་ཟེར་བ་ནས་ཨ་ནི་ད་རྒྱ་མིའི་བཙོན་ཁང་ལ་ཚུད་རྗེས་ཨ་ནི་ད་བཙོན་ཁང་ནང་ལ་ཡ་མི་ལོ་20་ཙམ་དེ་འདྲ་ཞིག་མྱངས་གནང་ཤག་ཨ་ནི་དེའི་གཞུག་གུ་ཡ་ཨ་ནི་ད་ཅིག་བཙོན་ཁང་ནས་མར་ཕེབས་རྗེས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཡ་ད་ད་འདི་ཡང་ནི་གནས་ཚུལ་བྱུང་ཤག་ལགས། ད་ཀེའུ་ཚང་རིན་པོ་ཆེ་ད་ལྟ་ཕྱག་དེབ་ནང་ཁོ་རང་སྐུ་ཚེ་ལོ་རྒྱུས་འདི་དུམ་བུ་གསུམ་ལ་དབྱེ་ཡོད་རེད། ལགས་རེད། ཆུང་དུས་སྐབས་སུ་ད་དེ་ལྷོ་ཁ་འོན་ལ་སྐུ་འཁྲུངས་པ་ནས་བྱས་ནས་ཡང་སྲིད་ངོས་འཛིན་དང་ཨ་ནི་59་ལོའི་གོང་གི་ཁོ་རང་གི་སྐུ་ཚེ་ལོ་རྒྱུས་ཚན་པ་གཅིག་བྱས། ལགས། དེའི་རྗེས་ལ་བཙོན་ཁང་ནང་བཞུགས་པའི་རིང་གི་མི་ལོ་20་ཙམ་གྱི་གནས་སྟངས་དེ་གཅིག་བྱས། ལགས། ཨ་ནི་དེའི་རྗེས་ལ་ད་རྒྱ་གར་ལ་ཕེབས་ནས་རྒྱལ་བ་རིན་པོ་ཆེ་མཇལ་བའི་སྐོར་དེ་བྱས་དུམ་བུ་གསུམ་དུམ་བུ་གསུམ་ལ་བགོས་གཅིག་ལགས། ཁམས་དྭངས་མ་ཞུ་འདུག་ཨ་ནི་ལགས། ཕྱག་དེབ་དེ་ཀློག་བདེ་བོ་ཞུ་འདུག་བོད་ཡིག་ད་ཀློག་བདེ་བོ་ཐ་སྙད་ཕྱུག་པོ་ཅིག་གི་དཔེ་འདི་འདུག་མཇལ་སྤྲོ་བོ་འདུག་དེ་འདྲ་ཡིན་དུས་ད་ད་ལྟ་གོང་དུ་རྒྱལ་མཚན་ལགས་ཀྱིས་སྐུ་ཚེ་ནང་གི་ད་ལེའུ་གསུམ་ཕྱག་དེབ་ནང་ཡོད་པ་ནང་བཞིན་གསུངས་སོང་། སྐུ་ན་ཆུང་དུས་ད་ལྷོ་ཁ་ལ་འཁྲུངས་པ་རེད། ཡང་སྲིད་ངོས་འཛིན་བྱུང་ཡག་དེ་ཡང་ཀེའུ་ཚང་སྐུ་ཕྲེང་གོང་མ་སྐུ་ཕྲེང་བཞི་པ་དེ་ཡིན་ན་ཡང་བོད་ཀྱི་ལོ་རྒྱུས་ནང་མི་སྣ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། འདི་སྐོར་ལ་ཐུང་ཐུང་ཅིག་གསུངས་དང་། ལགས་རེད། ད་དེ་ཀེའུ་ཚང་རིན་པོ་ཆེ་འདྲ་ཟེར་འདུག་ད་ལྟ་གོང་ལ་ཞུས་ནས་ངོས་འཛིན་ཞུ་ཡག་རང་བྱས་ན་སྐུ་གོང་མའི་ད་རྒྱལ་བ་རིན་པོ་ཆེ་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པ་གི་སྐུ་ཕྲེང་13་པ་སྐུ་ཞིང་ཚར་བཞུགས་སྐུ་གོང་དེ་སྐུ་ཕྲེང་13་པ་སྐུ་ཞིང་ཐེབས་པའི་བཞུགས་ད་སྐུ་ཕྲེང་14་པ་ད་ཅིག་ཡང་སྲིད་ངོས་འཛིན་གྱི་ད་ཐུགས་འགན་བཞེས་མཁན་ད་གང་ད་ལྟ་སྐུ་ཕྲེང་13་ད་ལྟ་རླབས་ཆེན་གྱི་མཛད་པ་བཞེས་མཁན་དེ་ད་ལྟ་ཡང་སྲིད་འཚོལ་གནང་མཁན་ད་གང་བྱས་ཅིག་ཁོང་ཚོའི་ཡང་སྲིད་ཚོགས་ཆུང་ད་འགན་གཙོ་བོ་ཞུས་བྱས་ཁོ་རང་གིས་གདན་འདྲེན་ཞུས་གནང་བ་རེད། བྱས་ཙང་ད་ཁོང་གི་ཡང་སྲིད་ད་ཁོང་ཡང་སྲིད་དེ་ད་ད་ལྟ་འཇམ་དཔལ་ཡེ་ཤེས་ལགས་ཁོ་རང་དེ་ཀེའུ་ཚང་སྐུ་གོང་མའི་ཡང་སྲིད་ལ་ཡ་ད་དགུང་ལོ་2་ཙམ་ཞིག་ཁོང་ལ་ཡ་ངོས་འཛིན་བྱུང་བ་རེད། ད་རྒྱལ་མཚན་ལགས་དང་པོ་དེ་གསུངས་སོང་། ད་ཡ་མཚན་ཡ་རོ་དེབ་དེ་ཁྱེད་རང་ངོ་སྤྲོད་གནང་ཡ་དེ་ཡིན་ན། ཀེའུ་ཚང་རིན་པོ་ཆེ་དགུང་ལོ་16་ཡིན་དུས་ནས་བཙོན་ཁང་ནང་བཅུག་བཞག་ལགས་རེད། ད་སྤུ་གུ་ཞིག་བཙོན་ཁང་ནང་བཅུག་དགོས་དེ་རྒྱུ་མཚན་ག་པར་ཐུག་འདུག་བཙོན་ཁང་ནང་བཅུག་དགོས་ཨ་ནི་ཉེས་པ་ག་རེ་ བཙུགས་འདུག་ད་དུས་ཙམ་པ་སྐབས་དུས་ ལོ་དུས་འདི་ཚོ་གསུངས་པ་ཡིན་ན་ཡག་པོ་འདུག་གསལ་པོ་ ད་དུས་ཙམ་པ་སྐབས་དུས་ཙམ་པ་ཡ་1960་ད་ཕལ་ཆེར་60་ཐམ་པ་དུ་བ་རེད་ཤག་60་ཐམ་པ་བྱས་བྱས་ཨ་ནི་ད་བོད་ས་ཡོངས་ལ་ཡ་ད་རྒྱ་མིས་1950་ཐམ་པ་ཡ་འདི་59་ལོ་ལ་ཡ་བོད་ས་ཡོངས་ལ་ཡ་བཙན་འཛུལ་བྱས་ར། དྲག་པོ་བཙན་འཛུལ་བྱས་ར། བཙན་འཛུལ་བྱས་ཙམ་པ་སྐབས་དུས་ཙམ་པ་ཡ་ཨ་ནི་རྒྱལ་ཚང་རིན་པོ་ཆེ་གི་ཕྱག་མཛོད་ལགས་ཁྲིད་གནང་བྱས་ཅིག་དང་པོ་ཅིག་བྲོས་བྱོལ་ཐད་ཡ་ཞིག་དགོངས་པ་ཞིག་བྱུང་འདྲ། གཞུག་གུ་ཕྱག་མཛོད་ལགས་དེ་ཐུགས་བློ་ཞིག་ལོག་བྱས་ཨ་ནི་གཞུག་གུ་ཆུ་ནང་མི་འདུག་བྲོས་བྱོལ་ཆུ་ནང་མ་བྱས་ཨ་ནི་རང་རྐྱ་ཚོ་རྒྱལ་ཚང་ཚོ་ཕེབས། དེ་ནས་ནི་རྒྱ་མི་གནས་ཚུལ་འདི་ཚོ་གང་ག་ལོ་ཚོ་བཤད་བྱས་ཨ་ནི་རྒྱལ་ཚང་རིན་པོ་ཆེ་ད་ཁྱེད་རང་ཚོ་བྲོས་བྱོལ་འགྲོ་ཡག་གི་བསམ་བློ་བཏང་བར་ཟེར་ཉན་རབས་འདྲ་ད་ཨ་ནི་ཁྱེད་རང་གིས་ཨ་ནི་ཇག་པ་5000་ཅིག་ལ་ཡ་ཚུད་སྲུང་སྤྲད་རེད། ཨ་ནི་ཅིག་དགོན་པའི་དུ་བ་ཅིག་ལ་ཡ་ཨ་ནི་ཅིག་རྒྱ་ནག་ཁ་བྲལ་བཏང་ཡག་གི་ཨ་ནི་བལ་དེ་ག་གསང་བའི་ཚོགས་འདུ་ནང་ལ་ཡ་ཁྱེད་རང་ཕེབས་ཤག་ད་ག་ནང་བཞིན་ཡབ་གཞིས་སྟག་འཚེར་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་གཟིམ་ཤག་ཡབ་གཞིས་སྟག་འཚེར་ཡ་ཨ་ནི་སྲུང་སྐྱོབ་བྱེད་མཁན་ཨ་ནི་རྒྱལ་ཚང་རིན་པོ་ཆེ་གིས་ཨ་ནི་གྲྭ་པ་བཏང་ཤག་ཟེར་བྱས་འདི་འདྲའི་གི་སོར་འདྲ་ད་ནག་ཉེས་འདྲ་མ་འདྲ་ལུང་པ་གང་ཞིག་བསྐྱལ་བྱས་ཨ་ནི། ད་1960་ཐམ་པའི་ལོ་ལ་ཡ་ཨ་ནི་ད་བཙོན་འཇུག་བྱེད་ཡག་གི་ཁོང་ཚོས་ཅིག་ཚོགས་འདུ་ཆེན་པོ་ཞིག་ཚོགས། ཨ་ནི་དེ་ཡ་རྒྱལ་ཚང་རིན་པོ་ཆེ་ཨ་ནི་འཇམ་དཔལ་ཡེ་ཤེས་དེང་དུས་གསར་བརྗེ་ངོ་རྒོལ་བ་ཚོ་ཁྲིད་ཞུས་ལབ། ཨ་ནི་ཁོང་ཚོས་འདི་ཅིག་ནག་ཉེས་འདི་སྒྲོག་སྦྱང་བྱས་བྱས་ཨ་ནི་འོ་དེ་འདྲ་ཚང་མ་འདི་བཙོན་འཇུག་བྱས་ཤག་ལགས། འདི་ཚོ་ནག་ཉེས་བཀལ་བཞག་རྒྱུ་འདི་ཚོ་ཚང་མ་མ་ཉེས་ཁ་ཡོད་ཤ་སྟག་ ད་འདི་ཡང་མ་ཉེས་ཁ་ཡོད་ཡང་ཡང་ང་རང་ཚོ་ཕལ་པ་ཅིག་གི་ནམ་ཚ་ཧ་གོ་ར་འདི་སྤུ་གུ་ལོ་16་ཟིན་ཙམ་པ་ཨ་ནི་འདི་འདྲས་ཅིག་གི་མི་ལ་ཡ་ཅིག་ཇག་པ་ཡ་འདི་ཙམ་པ་ཇག་པ་ད་ཅིག་གལ་མེད་པ་ང་ཚོ་བོད་ལ་ཡ། ཇག་པ་ཡ་ཚུད་སྲུང་སྤྲད་ཡ་ཟེར་ཉན་རམ་སྤྲད་ད་ཅིག་ཨ་ནི་རྒྱལ་ཁབ་ཁ་བྲལ་བཏང་ཡ་གི། ཡང་ཚུད་སྲུང་སྤྲད་ས་དེ་སུ་རེད། ད་ཇག་པ་ཇག་པ་ཡོད་ར། ཇག་པ་ད་ཁོ་རང་ཁོ་ཚོ་རྒྱ་མི་ཁོ་རང་ཚོ་ཇག་པ་བཟོ་བ་ད་ང་ཚོ་ཇག་པ་ཟ་ཁ་ཅིག་མ་ཅིག་ཡ་འདོད་ཟེར་ན་ཁོང་ཚོས་འདི་ལ་བའི་ཁུལ་རེད་ཤག་ད་གང་ཅག་ང་རང་ཚོས་ཅིག་བོད་རང་དབང་གྱེན་ལངས་བྱེད་མཁན་གི་ད་གང་ཅག་ང་ཚོ་དམག་མི་ཡོད་ར། འདི་འདྲ་འདི་འདྲ་ཡིན་གྱི་རེད་བ་ཞེས་ཇག་པ་ཟེར་ཅག་ང་ཚོ་བོད་ལ་ཡ་འདྲ་ཇག་པ་འདྲ་རྒྱལ་ལྷག་པར་དུ་བོད་ཀྱི་རྒྱལ་ས་ལྷ་སའི་ནང་དུ་ཇག་པ་འདྲ་རྒྱལ་མཐོང་ཡ་རྒྱལ་ཡོད་མ་ར། བྱས་ཙང་འདི་འདྲའི་གི་ཁོང་ཚོས་ནག་ཉེས་འདྲ་མ་འདྲ་བཏགས་བྱས་ཨ་ནི་འདི་བྱས་ད་ང་རང་ཚོ་ཅིག་བསམ་བློ་འདི། སྤྱི་བཏང་གི་འདུག་བསམ་བཏང་ནས་ཧ་གོ་གི་རེད་ཙང་སྤུ་གུ་ལོ་16་བྱས་པ་ཅིག་ག་འདི་འདྲ་བྱེད་ཐུབ་ཡ་ཡོད་མ་རེད། རེད། སྤུ་གུ་འདི་འདྲ་ལོ་16་བྱས་ དེ་ཡང་ཀེའུ་ཚང་རིན་པོ་ཆེ་ད་སེ་ར་དགོན་པ་ལ་ཆོས་འཁོར་ཞུགས་ཚར་བ་རེད་བ། ཆོས་འཁོར་ཞུགས་གནང་ཚར་བ་རེད། འདི་འདྲའི་རེད་ཅིག་ཐེ་གཏོགས་བྱེད་རྒྱུ་ཕར་བཞག་གནང་བྱས་སྐབས་དུས་ཙམ་པ་ཀེའུ་ཚང་རིན་པོ་ཆེ་དགུང་ལོ་ཆུང་ཆུང་ཅིག་ཨ་ནི་ཕྱག་དཔེ་མང་པོ་ཞེ་པོ་ཅིག་གསན་གཟིགས་གནང་དགོས་རེད། ཨ་ལས་རིན་པོ་ཆེ་ཅིག་ཕྱག་དཔེའི་བར་ན་ཅིག་མ་བལྟ་བར་བཞུགས་ཡོད་འདྲ་མ་ཞིག་ཅིག་འདི་འདྲའི་གི་ཐེ་གཏོགས་བྱེད་ཡ་ས་ཡོད་ས་མ་ད་ད་ངས་ང་རང་ང་ཚོས་འདུག་ས་ཉམས་ཞིབ་འདུག་བྱེད་དུས་ཙམ་པ་ཡ་རྒྱ་མིས་རིན་པོ་ཆེ་ལ་ཡ། རྩ་བའི་འདི་འདྲ་ཟེར་བྱས། ད་དམིགས་བསལ་གྱི་ཅིག་སྡུག་རྩུབ་བཏང་བ་ག་རེ་འདི་འདྲའི་ལོ་མང་པོ་བཙོན་འཇུག་བྱས་སྡུག་རྩུབ་བཏང་བ་དང་སྐུ་གོང་མ་རྩ་མཛད་འཕྲིན་རྒྱས་པོ་ཞིག་བྱུང་བ་ར་འདི་བྱུང་རྗེས་ཨ་ནི་ད་ང་ཚོ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཕྲེང་14་གདན་འདྲེན་ཞུས། ད་འདི་འདྲའི་བྱས་རྗེས་ཆེན་པོ་བྱུང་བྱས་ར་བ། ད་འདི་འདྲའི་ཅིག་ལ་འབྲེལ་བ་ལ་བལྟས་ཏེ་འདི་འདྲའི་ཆེད་མངགས་ཅིག་ཡང་ཁོ་ཚོས་འདི་འདྲ་བསམ་ཡ་བྱས་འདི་འདྲ་མེད་ར་བསམ་ཡ་འདི་འདྲའི་ཅིག་ལ་བསམ་བློ་ཅིག་ཁུག་དང་ཅིག་ཁུག་ཙམ་པ་བསམ་བློ་ཡག་པོ་ཞིག་བཏང་དུས་ཙམ་པ། ཨ་ནི་རིན་པོ་ཆེ་ད་བཙོན་ཁང་གཉིས་ནང་ལ་བསྡོམས་པས་ལོ་20་བཞུགས་འདུག་ཨ། ཕྲེང་རིང་བཙོན་ཁང་དང་གྲྭ་བཞི་བཙོན་ཁང་གཉིས་ནང་བཞུགས་ཡོད་རེད། གྲྭ་བཞི་བཙོན་ཁང་ཡིན་ན་ད་བོད་ཁྱོན་ཡོངས་ནང་ལ་གདུག་རྩུབ་ཆེ་ཤོས་འདི་འདྲ་ཅིག་བཙོན་ཁང་ཅིག་བརྩི་གི་ཡོད་རེད། རིན་པོ་ཆེ་ལ་སྐབས་དེ་དུས་སྡུག་སྦྱོང་མནར་གཅོད་ག་འདྲས་ཅིག་མྱངས་འདུག་ད་རིན་པོ་ཆེ་གིས་སྐབས་དེ་ཙམ་པ་ཡ་སྡུག་སྦྱོང་གཙོ་བོ་དེ་ག་འདྲས་བྱུང་བ་སོང་ད་རྒྱ་མིས་རིན་པོ་ཆེ་ལ་ཡ་ག་རེ་ཞུ་བ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ལ་ཡ་ད་གང་ཅིག་མཚན་སྨད་ཞུ་གི་རེད། རྒྱལ་བ་རིན་པོ་ཆེ་ད་བོད་བོད་ཀྱི་ཨ་ནི་རང་དབང་གྱེན་ལངས་བྱུང་བ་དེ་ཡང་བོད་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་གནང་བ་རེད། ད་ག་ནང་བཞིན་ཨ་ནི་ཆོས་ཟེར་མཁན་ད་མི་མང་ལ་གཉའ་གནོན་བཤུ་གཞོག་བཏང་མཁན་རེད། ཨ་ནི་འདི་འདྲའི་སོར་ཅན་རིན་པོ་ཆེ་ལ་ཡ་མང་པོ་ཅིག་སྡུག་སྦྱོང་ཞེ་པོ་བཏང་གི་འདུག་ཨ། བཏང་གི་འདུག་ཨ། བྱས་ཙང་རིན་པོ་ཆེ་གིས་ད་ང་འདི་འདྲ་རྩ་བ་རང་ནས་ཡོང་ས་མ་རེད། རྒྱལ་བ་རིན་པོ་ཆེ་ཙི་ཤི་དེ་ཨ་ནི་ངའི་གི་རྩ་བའི་བླ་མ་རེད། ང་དེ་ཁྱེད་རང་ཁྱེད་ཚོ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་ངོ་འདི་ངོ་རྒོལ་ཟེར་མཁན་རྩ་བ་རང་ནས་ཞུ་ཐུབ་མི་འདུག་ཨ་ནི་ཆོས་ཁས་མ་ལེན་ས་ཆོས་མ་ང་བླ་མ་ཅིག་རེད། ང་བླ་མ་ཅིག་གིས་ཆོས་ཁས་མ་ལེན་ན་ང་བྱེད་ཐུབ་མི་འདུག་ཟེར་བྱས་འོ་དེ་འདྲའི་བཟོ་འདྲ་བྱས་བྱས་ དོན་ཚན་གསུམ་ཡར་ཞུ་རུ་བ། དོན་ཚན་གསུམ་སྙན་ཞུ་གསུམ་བཏོན་བྱས་ཨ་ནི། འདིའི་ཐོག་ནས་ད་རྒྱ་མི་བད་ད་ག་ཞེ་པོ་ཅིག་གི་རྒྱ་མི་དབང་འཛིན་ཚོ་ད་ཞེ་པོ་ཅིག་ཁོང་ཁྲོ་ཟ་བྱས་ཨ་ནི་ཁྱོད་རའི་གི་རྣམ་པ་དེ་ད་གང་བྱས་ཞེ་པོ་ཅིག་གི་མི་མང་དེ་གི་བསམ་བློ་ཡ་འགྱུར་དགོས་མེད་པའི་ད་གང་བྱས་རྒྱལ་ཁབ་ཀྱི་སྲིད་དབང་ཡ་ཅིག་གདོང་ལེན་བྱས་པའི་གི་ད་ཁྱོད་ཆ་རྐྱེན་ཅིག་རེད། ཁྱོད་རང་གི་ཆ་རྐྱེན་འདི་སྒྲུབ་ཡག་ཁོ་རང་ཡོད་མ་རེད། ཁྱོད་རང་ཉི་མའི་གུང་གི་དེ་གཉིད་ལམ་རེད། བྱས་བྱས་ད་རིན་པོ་ཆེ་འདི་འདྲས་ཅིག་ཐོག་ནས་ཨ་ནི་རིན་པོ་ཆེ་ལ་ཡ་ཨ་ནི་དམིགས་བསལ་གྱི་ད་སྡུག་སྦྱོང་ཞེ་པོ་བཏང་བྱས་ཨ་ནི་ཡང་ཁོ་རང་ཚོ་ལས་བྱེད་ཁོ་རང་ཚོ་དངོས་ཀྱི་ཅིག་བཏང་པའི་ཐོག་ལ་ཡ་ད་ཡང་བཙོན་པའི་ནང་ལ་ཡ་ཅིག་བཙོན་པ་འདྲ་མ་འདྲ་མང་པོ་ཡོད་རེད་བ། བཙོན་པ་ཧུར་བརྩོན་ཅན་འདི་ལ་ཡ་ཨ་ནི་རིན་པོ་ཆེ་ཆེད་མངགས་ཁོ་རང་ཡ་ད་སྡུག་བཏང་བཅུག་བྱས། ཤུགས་ནས་སྡུག་བཏང་ནས་ད་རིན་པོ་ཆེ་བཀྲོངས་ཡ་ཐབས་ཤེས་བཏང་རོགས། ད་རིན་པོ་ཆེ་ཡིན་ན་ད་ཅིག་བཙོན་ཁང་ནང་བཞུགས་ཀྱི་བཞུགས་ཀྱི་དཀའ་ངལ་འདི་འདྲ་འཕྲད་ཀྱི་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་ཁ་ཐུག་གདོང་ལེན་བྱས་པ་རེད་བ། ད་ལ་རེད། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཐུབ་ཡ་ཡོད་མ་རེད་ཟེར། ཆོས་དད་ང་འདི་ཆོས་དད་ལ་ཡིད་ཆེས་ཡོད་མཁན་ཡིན། བླ་མ་ཡིན་གསུང་དུས་རྒྱ་ནག་གཞུང་དང་ཁ་གཏད་ ཁ་ཐུག་ཆགས་འགྲོ་གི་ཡོད་ཙང་ད་ཅིག་བློ་ཁོག་ཆེན་པོའི་ཐོག་ནས་གསུངས་པ་ཅིག་ཆགས་ཀྱི་ཡོད་ར། ལགས་རེད། ད་སྐབས་དུས་ཙམ་པ་ད་ནི་ངས་གོང་ཞུས་པ་ནང་བཞིན་བྱས་ཨ་ནི་རིན་པོ་ཆེ་ལ་ཡ་ད་གང་ཅི་ཁོང་ཚོས་མནར་གཅོད་འཛིན་ཁ་ཅིག་བསད་ཡག་བསམ་བློ་ཞིག་བཏང་ཡོད་ཟེར་བ། དེ་ཙམ་པ་ཨ་ནི་ད་འོག་གི་ད་ཅིག་བཙོན་པ་ཧུར་བརྩོན་ཅན་འདི་ཅིག་ཡོད་པ་འདྲ། ད་ཅིག་གི་རྒྱུ་རྐྱེན་འདི་ཡོང་གི་རེད། ད་མི་སེང་ད་འདྲ་མ་འདྲ་གང་ཡོང་གི་རེད། བྱས་ཙང་ཨ་ནི་དེ་འདྲས་གི་ཨ་ནི་རིན་པོ་ཆེ་ལ་ཡ་ཅིག་ཀླད་ཀོར་ཆེན་པོ་དེ་འདྲ་ནང་ལ་ཡ་ཨ་ནི་ཅིག་ལུད་བླུགས་བྱས་ཨ་ནི་རྦད་དེ་ག་དེ་གྲང་ཚད་བཟོས་བྱས་གང་བྱས་མི་སྤྱིར་བཏང་མི་ད་ང་རང་ཚོ་ཕལ་པ་ཡིན་ན་ཅིག་འཁྱོག་ཐུབ་ཡག་ཟེར་མཁན་མེད་པ་འདྲ། ཨ་ནི་རྦད་ཚད་ཤིང་གཅིག་ནས་གཅིག་ལ་བསྐྱལ། གཅིག་ནས་གཅིག་ལ་བསྐྱལ། ཡང་གཅིག་ཆུ་དེ་འདྲས་འབུད་རྒྱག་བརྒྱབ་བྱས་ཆུ་སྐོར་ཡང་ཁྲོན་པ་ནས་ཆུ་འཐེན་དགོས་ར། དེ་འདྲ་ནམ་རྒྱུན་ནས་མི་བཞི་འདྲས་ག་ཅིག་འབུད་རྒྱག་བརྒྱབ་པའི་དོན་འདྲ་ལ་ཡ་རིན་པོ་ཆེ་ལ་ཡང་ཆུ་དེ་བཟོས་བྱས་ག་རེ་ཟ། ཚད་ཤིང་བཟོས་ཡང་ཞེ་པོ་ཅིག་འབུད་རྒྱག་བརྒྱབ་བྱས་སྐོར་ ལས་ཀ་ཚོད་ལ་ཡིན་ན་ད་ལྟ་རྒྱལ་མཚན་ལགས་ཁྱེད་རང་གསུངས་པ་ནང་བཞིན་ཞེ་དྲག་གི་དཀའ་ལས་ཁག་པོ་དངོས་གནས་ང་ཚོ་ཡིན་ན་ཅིག་གི་མི་ལ་རས་པ་ལ་སྡུག་པོ་ཕོག་སྟངས་དེ་འདྲས་སུ་འགྲོ་དྲན་ཡ་དེ་འདྲས་ཅིག་རེད་འདུག་ཡང་ཞལ་ལག་དེ་འདྲས་ལྟ་དུས་ཕག་པ་མཉམ་དུ་ཕག་པའི་ལྟོ་ཟ་ཡ་དེ་འདྲ་ད་ལྟ་རིན་པོ་ཆེ་གི་ཕྱག་དེབ་ནང་འདུག་སུ་རི་མོ་དེ་འདྲས་བྲིས་འདུག་དེ་ཚོ་ལྟ་དུས་བཙོན་ཁང་ནང་ཅིག་གི་ཕྱོགས་མང་པོ་ནས་དཔེ་དཀའ་ངལ་ཆེན་པོ་སེམས་ལ་ཡིན་ན་དཀའ་ངལ་འཕྲད་ཡ་གི་དུས་ཚོད་དེ་འདྲས་ཅིག་ཤར་འདུག་གས་རིན་པོ་ཆེ། འོ་དེ་ཏན་ཏན་ཤར་ཡོད་རེད། ཨ་ནི་རིན་པོ་ཆེ་དཔེར་ན། ད་ལྟ་ཉལ་ཐ་གོང་ཞུས་པ་ནང་བཞིན་ད་ཁོང་ཚོས་ལས་ཀ་དཔེ་ཚད་ལས་བརྒལ་འདྲ་བསྐུལ་དང་ནི་རིན་པོ་ཆེ་དཔེ་ད་ག་ཉེ་བ་ཅིག་ད་སོ་སོའི་གཟུགས་པོ་མ་སྐྱོ་པོ་དེ་བྱས་པ་ད་ཇག་ས་མ་རེད་ཅེས་གང་དེ་རིན་པོ་ཆེ་གྲོངས་པ་འདྲ་པོ་ཆགས་ཤག་ཆགས་བྱས་ཨ་ནི་སྨན་ཁང་ལ་བསྐྱལ་དུས་ཙམ་པ་ཨ་ཞུ་བ་རིན་པོ་ཆེ་གསོས་ཐུབ་ཙམ་བྱུང་འདུག་ད་ལྟ་གོང་ཚུགས་ནས་བྱས་ད་ག་ཅིག་བཙོན་ཁང་ནང་ལ་ཡ་ད་དཔེ་ལྟོ་གྲོད་ཁོག་རྒྱགས་པ་མེད་པ། རྦད་དེ་ཞེ་པོ་ཅིག་གི་སྐུ་ངལ་ཁག་པོ་ཆགས་བྱས་ཨ་ནི་ཉི་མ་གཅིག་རིན་པོ་ཆེ་དེ་འདྲས་ཐེབས་དུས་ཙམ་པ་ཨ་ནི་ཕ་གིའི་བཙོན་ཁང་གི་ཅིག་ཕག་པ་བཙོན་ཁང་ཡང་ཕག་པ་མང་པོ་ཡོད་ར། ཕག་པ་གི་ཕག་ཏོ་བླུགས་ས་ནང་ལ་ཨ་ནི་རྒྱ་མི་དེ་ལས་དོན་ཚོ་ཁོ་རང་ཚོ་ཁ་ལག་ཟས་ཁ་ལག་ལྷག་མ་ཚོ་ཆགས་ཟེར་བྱས་བཙོན་ཁང་ནང་བླུགས་དེ་ཕག་ཏོ་བླུགས་ས་ནང་གཡུག་བཞག་འདུག་གཡུག་བཞག་ཙམ་པ་ཨ་ནི་ཕ་གིའི་ཕག་ཏོ་ནང་ཁ་ལག་དེ་བཙོན་པ་བྱིངས་ལ་ཡོད་པའི་ཁ་ལག་ལྡབ་གསུམ་ཙམ་ཅིག་གི་ད་གང་ཅི་ཡག་ཡོད་ར་ད། ཡག་ཙམ་པ་ཉམས་ཅིག་རམ་ཅིག་ཕར་ཟེར་ཚུར་ཟེར་བཙོན་སྲུང་མེད་པ་ཅིག་མགྱོགས་མགྱོགས་དེ་ནས་ཅིག་འགྲོ་བྱས་ཨ་ནི་ཅིག་ཞབས་པའི་ནང་བླུགས་ན་དེ་ཕར་ཅིག་ཁུ་རྒྱབ་པའི་སྐད་ཆོས་བྱས་དེ། དགོང་དག་དེ་ཡང་རིམ་གྱིས་ཁོ་རང་གཉིད་སྐྱིད་ལུས་ཁོ་རང་མེད་ད་ག་ལོ་བར་ཞེས་གསུངས་ཀྱི་འདུག་ལགས། རིན་པོ་ཆེའི་ངོས་ནས་ད་ལྟ་ཕྱག་དེབ་འདིའི་ནང་ལ་བཙོན་ཁང་ནང་མི་སྡེབ་གསོད་བཏང་པའི་སྐོར་ལ་གསུངས་ཡོད་རེད་བ། དེ་སྐོར་ཐུང་ཐུང་ཞིག་གསུངས་དང་། ལགས། ད་དེ་འདི་འདྲ་ཟེར་བྱ་འདི་ད་ཉི་མ་གཅིག་རིན་པོ་ཆེ་བཙོན་ཁང་ནང་འདྲ་བཞུགས་པའི་སྒང་ལ་ཡ་ཨ་ནི་ད་ཚོགས་ཆེན་ཆེན་པོ་ཞིག་ཚོགས་བྱས་ཨ་ནི་ད་ད་རེས་ཨ་ནི་ང་ཚོ་མི་འདི་སྲོག་གཏོང་དགོས་རེད། དེའི་ནང་ད་གཙོ་བོ་དེ་སུ་རེད་ལབ་ན་སྐབས་དུས་ཙམ་པ་ད་ང་རང་ཚོ་བོད་རང་དབང་གི་1959་ཡ་ཨ་ནི་བོད་རང་དབང་ལངས་སྐབས་ལ་ཡ་ཅིག་བུད་མེད་ཀྱི་སྣེ་ཁྲིད་གནང་མཁན་ཀུན་བདེ་ལེགས་ཀུན་བཟང་ལགས་ཐེ་བའི་གང་ཅི་མི་18་ཙམ་ཅིག་འདིའི་དགོང་དག་དེ་ཡ་ཨ་ནི་ལྷ་ས་ནས་དམག་མི་དེ་འདྲ་མེ་མདའ་འཁྱེར་བྱས་ཡོང་ཨ་ནི་ཡི་གེ་ཁྲོམ་བསྒྲགས་བྱས། ཡི་གེ་ཁྲོམ་བསྒྲགས་བྱས་ཨ་ནི་ཚོགས་འདུ་ཚོགས། དུས་ཙམ་པ་སྐབས་ཙམ་མི་མང་པོ་ཞེ་པོ་ཅིག་ཡི་གེ་ཡ་སྡེབ་གསོད་བཏང་འདུག་དེ་མ་ཟད་ཨ་ནི་རིན་པོ་ཆེ་གྲྭ་བཞི་བཙོན་ཁང་རྒྱབ་དེ་ཡ་གཞུག་གུ་ཡ་ཅིག་གྱང་གསར་པ་དེ་འདྲ་རྒྱབ་ཡག་གི་འཆར་གཞི་ཅིག་བསྐོང་དུས་ཙམ་པ་ཡ་ཨ་ནི་བཙོན་པ་མང་པོ་ཞེ་པོ་ཅིག་ཕ་གིར་ས་འདྲུ་ག་ཕྱིན་འདུག་ས་འདྲུ་དུས་ཙམ་པ་ཡ་མིའི་གི་ད་རུས་ཁོག་ད་གང་ཅི་ང་རང་ཚོའི་མིའི་རུས་ཁོག་གང་ཅི་འཕྲོ་བརླག་མ་ཕྱིན་པ་ད་བཟུང་ད་མི་ཤ་དེ་གི་གང་ཕི་ས་རུས་ཁོག་ཁྲག་ཁྲག་དེ་ག་ས་བསྡད་དེ་ར་དེ་འདྲའི་ཁོ་རང་མང་པོ་ཞེ་པོ་ཅིག་བཙོན་པ་ཚོ་གཉིས་ཡོད་རེད། ད་འདི་འདུག་ལྟ་དུས་ཙམ་པ་ཡ་རྒྱ་མིས་ད་ཁྲོམ་བསྒྲགས་བྱས་པ་དང་གསང་བའི་ཐོག་ལ་ཡ་རྦད་བསད་མི་ཁོ་རང་མང་པོ་ཞེ་པོ་ཅིག་ད་ཡི་གེ་བཙོན་ཁང་ནང་ལ་གྲྭ་བཞི་བཙོན་ཁང་ནང་བསད་པ་ད་དེ་ཚོ་གང་ག་ལ་ང་ཚོ་ཕྱི་ལོགས་མི་ཤེས་ཀྱི་ཡོད་མ་རེད། ད་དེ་ཚོ་ང་རང་ཚོ་ལྷག་པར་དུ་ང་ཚོ་ཅིག་ད་ང་རང་ཚོ་མི་ཐོག་རེད། ད་ང་རང་ཚོ་ཕྲུ་གུའི་མི་ཐོག་རེད། ཁོང་ཚོས་ད་རྩ་བ་ནས་ཤེས་ཀྱི་ཡོད་མ་རེད། ད་དེ་ཚོ་སོར་ཚོ་རིན་པོ་ཆེ་འདིའི་ནང་ལ་ཡ་གསལ་པོ་ཞེ་པོ་ཅིག་འཁོད་གནང་ཤག་ལགས། ཨ་ནི་རིན་པོ་ཆེའི་ཕྱག་དེབ་ནང་ལ་རྒྱལ་མཚན་ལགས་ཁྱེད་རང་གི་པཱ་ལགས་སྐོར་ལ་གསུངས་ཡོད་ཟེར་ར། འདི་ག་འདྲས་འབྲེལ་བ་ཆགས་ཀྱི་ཡོད་རེད། མ་རེད། ད་ང་ཚོ་འདི་འདྲ་ཟེར་བ་ང་ཚོའི་གི་པཱ་ལགས་ད་ཁོང་ཚོ་ད་མང་པོ་ཞེ་པོ་ཅིག་གཞུང་ཞབས་མང་པོ་ཞེ་པོ་ཅིག་སྐབས་དུས་ཙམ་པ་བཙོན་ཁང་ལ་ཡི་གེ་གྲྭ་བཞི་ནང་ལ་ཡོད་རེད། བྱས་ཙང་སྐབས་དུས་ཙམ་པ་རུ་ཁག་བཞི་པ་ཟེར་བྱས་ཡང་ཅིག་གི་བཙོན་པ་ཅིག་གི་ནང་རྗེས་དེ་འདྲའི་ཁག་ཅིག་10་ཙམ་བྱུང་བ་འདྲ། ད་དེའི་ནང་ཡ་ད་ཅིག་ད་ལྟ་དེ་ཤེལ་དཀར་གླིང་པ་ལགས་ད་ད་ལྟ་ཅིག་ཞེ་བོ་བློ་བཟང་དར་རྒྱས་ལགས་ད་ཨ་ནི་ད་ལྟ་ང་ཚོའི་པཱ་ལགས་ད་ཁོང་ཚོ་མང་པོ་བྱུང་བ་དེའི་སྐོར་ཅིག་མང་པོ་ཞིག་ཡོད། གྲྭ་བཞི་བཙོན་ཁང་གི་རུ་ཁག་གཅིག་པ་ཆགས་ཀྱི་ཡོད་རེད། རུ་ཁག་གཅིག་པ་ད་ཁོང་ཚོ་རུ་ཁག་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ཡང་སྐབས་དུས་ཙམ་པ་མཚམས་མཚམས་ལ་བཙོན་པ་འདྲ་མང་པོ་དེ་རུབ་ཏུ་ག་མཉམ་དུ་ཞུ་ཙམ་པ་མགྱོགས་མགྱོགས་ཡང་དེ་རྗེས་ཁོང་ཚོ་དེའི་ནང་ལ་ཡ་ཅིག་ག་རེ་ཞིག་བྱེད་དགོས་ན་བསམ་ཡང་དོགས་པ་ཟ་ཡང་བཙོན་པ་འདྲ་བཙོན་ཁང་འདྲ་རྗེས་བྱས་ཡང་སྐབས་གཅིག་ཁོ་ཙམ་ང་ཚོའི་པཱ་ལགས་དང་ཁོང་ཚོ་བཙོན་ཁང་མཉམ་དུ་འཁྱེར་བཞག་ན། ལགས་ལགས་སོ། ད་ཀེའུ་ཚང་རིན་པོ་ཆེ་མི་ལོ་20་ཙམ་བཙོན་ཁང་ནང་བཞུགས་ཚར་བའི་རྗེས་ལ་ཡིན་ན་རྒྱ་གར་ལ་འདུག་གནས་སྐོར་ལ་ཕེབས་ཐུབ། རྒྱལ་བ་རིན་པོ་ཆེ་རྗེས་ད་ལྟ་བཞུགས་སྒར་རྡ་རམ་ས་ལ་བཞུགས་བཞིན་པ་རེད་བ། ལགས་རེད། ད་རྒྱལ་བ་རིན་པོ་ཆེ་ཀེའུ་ཚང་རིན་པོ་ཆེ་ད་བཙོན་ཁང་ནས་གློད་གྲོལ་བྱུང་རྗེས་ཨ་ནི་ལོ་གཉིས་ཙམ་ཅིག་བཞུགས་པ་ཡང་ཨ་ནི་ད་གཉེན་འཕྲད་བྱས་རྗེས་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་འདྲ་ཟེར་བྱས་རྒྱ་གར་ཆུ་ནང་ཐུག་རེད། འདི་ཡང་འདི་མ་ཕེབས་གོང་དེ་ཡང་ཕེབས་ཁ་ལྷ་མོ་དེ་ཡང་དཀའ་ངལ་ཅིག་འཕྲད་གནང་བཞག་དེ་བཙོན་གྲོགས་ཅིག་མཉམ་དུ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་འདི་ག་རེ་ཟ་ཀེའུ་ཚང་རིན་པོ་ཆེ་ནས་ཅིག་ད་ང་བོད་ནས་རྒྱ་གར་ནས་བོད་ལ་སྐུ་ཚབ་ཕེབས་མཁན་མཉམ་དུ་ཡང་ཅིག་གསང་བའི་སྐད་ཆ་འདྲ་བཤད་བཤད་ཅིག་བྱས་རྗེས་ཡང་སྐུ་ངལ་ཆེ་རོགས་བྱས་བཤད་ལོང་ད་ཡིན་ནའི་མཐར་ཀེའུ་ཚང་རིན་པོ་ཆེ་རྒྱ་གར་ཆུ་ནང་ཐུག་བྱུང་བ་རེད། ལགས་སོ། ཀེའུ་ཚང་རིན་པོ་ཆེ་མཆོག་གིས་ད་ལྟ་ཕྱག་དེབ་འདིའི་སྔོན་གླེང་ནང་གསུངས་པ་ནང་བཞིན་རེད། བོད་ལ་དུས་འགྱུར་ཉམས་ཉེས་ཚབས་ཆེན་པོ་འདི་འདྲ་ཞིག་བྱུང་བའི་དབང་གིས་རིན་པོ་ཆེ་ཁོ་རང་གི་སྐུ་ཚེ་ལོ་རྒྱུས་ནང་ལ་ད་མྱོང་བ་སྣ་ཚོགས་བྱུང་བ་འདི་ཡིན་ན་ལོ་རྒྱུས་ཀྱི་དཔྱད་གཞིའི་ཆེད་དུ་འདུག་བྲིས་པ་ཡིན། ད་རྒྱུ་མཚན་མང་པོ་ཅིག་ཡོད་རེད། གཙོ་བོ་གཅིག་འདི་འདྲ་ཅིག་ཡིན་ལ་འདི་འདྲ་གསུངས་འདུག་རྒྱལ་མཚན་ལགས། དེ་རིང་ང་ཚོ་ལ་རིན་པོ་ཆེ་གི་མཛད་རྣམ་སྐོར་གསུངས་པ་ཐུགས་རྗེ་ཆེ། ཨོ་ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་དཔེ་དེབ་ངོ་སྤྲོད་ཀྱི་ལས་རིམ་དེ་གསན་གཟིགས་གནང་བར་བཀའ་དྲིན་ཆེ།